བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ། ད་ནིང་ལོ་གཅིག་གི་གོང་ལ་ཡང་ང་ཚོ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས་ལས་འགུལ་འགོ་བཙུགས་པ་རེད། དེ་ནས་བྱས་ནས་གང་ལྟར་རྒྱུན་མ་ཆད་པའི་ཏོག་དབྱིབས་ཀྱི་ནད་ཡམས་དང་དཀའ་ངལ་ག་རེ་ཡོད་པ་ཡིན་ན། ཚོགས་པ་སོ་སོ་རེད། ཚོགས་པ་ལྔ་ཐུན་མོང་རེད། དེ་འདྲ་བར་ལས་འགུལ་སྤེལ་ཡོད་རེད། ད་དེ་རིང་དངོས་སུ་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡང་ཨོ་ལིམ་པིག་གི་རྩེད་འགྲན་ཚུགས་བཞིན་པའི་སྐབས་དེ་ལ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ཡིས། ང་ཚོ་དེ་ཚོགས་པ་ལྔ་ཡི་རྒྱུན་ལས་གཉིས་གཉིས་བྱས་བྱས་ད་རིང་ཞོགས་ཀའི་ཕྱག་ཚོད་10་པ་ནས་དགོང་དག་ཆུ་ཚོད་8་པ་བར་ལ་ཡ། རྒྱ་ནག་གི་རྒྱལ་ས་པེ་ཅིང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་བཞིན་པ་དེ་ལ་ཡ། བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་མེད་པ། འགྲོ་སྐྱོད་ཀྱི་རང་དབང་མེད་པ། ཆོས་དད་ཀྱི་རང་དབང་མེད་པ། མི་སྣ་གང་བྱུང་འཇུ་བཟུང་བྱེད་བཞིན་པ། དེ་འདྲའི་གནས་སྐབས་ལ་ཡ་རྒྱ་ནག་གི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་འཚོགས་ཡས་ཀྱི་འོས་བབ་དང་གནས་བབ་གཏན་ནས་མི་འདུག་ཟེར་ནས་ངོ་རྒོལ་གྱི་ཆེད་དུ་ང་ཚོ་དེ་ཟས་བཅད་ངོ་རྒོལ་ལ་ཡ་དུས་སུ་ལས་འགུལ་སྤེལ་གྱི་ཡོད་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་ཁུལ་གྱི་དགུན་ཁའི་ཨོ་རྩལ་འགྲན་བསྡུར་དེ་འགོ་བཙུགས་བཞིན་པ་རེད། འདས་པའི་ལོ་གཅིག་གི་སྔོན་ནས་ཡང་ང་རང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་བརྒྱུད་བྱས། རྣམ་འགྱུར་འདྲ་མིན་ལ་མ་ལྟོས་ཅིང་། ང་རང་ཚོ་གི་ལས་འགུལ་མང་པོ་ཞིག་བརྩམས་ཟིན་པ་རེད། དེ་རིང་ཡིན་ནའི་ལས་འགུལ་ཅིག་བརྩམས་ཀྱི་ཡོད། ད་དཔེ་ཆ་བཞག་པ་རེད་ཡིན་པ་ཡིན་ནའི། གོམ་བགྲོད་ཀྱི་རྣམ་འགྱུར་ཡིན་ནའི་རེད། ད་ག་ནང་བཞིན་གྱི་སྐད་འབོད་ཀྱི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཡིན་ནའི་རེད། གཏམ་བརྗོད་ཀྱི་ངོ་བོའི་ཐོག་ནས་ལས་འགུལ་ཡིན་པ་ཡིན་ནའི་རེད། དེ་འདྲ་ཅིག་བརྩམས་ཟིན་པ་རེད། གང་ཡིན་ཟེར་ན། ད་ལྟའི་དགུན་ཁའི་གི་ཨོ་རྩལ་འགྲན་བསྡུར་འདི་རྒྱ་ནག་ལ་རྩེ་དགོས་ཡ་དེ་ང་རང་ཚོ་ཚོགས་པ་ལྔའི་ངོས་ནས་མཐའ་གཅིག་ཏུ་ངོས་ལེན་མེད། མཐའ་གཅིག་ཏུ་དགག་པ་ཡོད་ཟེར། ང་རང་ཚོ་གི་དེ་འདྲ་ཅིག་གི་ལོ་གཅིག་གི་རིང་ལ་ཡ་སྔ་ཕྱི་གཉིས་ཀྱི་བར་ལ་དེ་འདྲ་ཅིག་ལས་འགུལ་བརྩམས་ཟིན་པ་ཡིན། ཨ་ནི་དཔེ་ཆ་བཞག་པ་ཡིན་པ་ཡིན་ན་གང་ཡིན་ཟེར་ན། བོད་ནང་ལོགས་ཡིན་པ་ཡིན་ནའི་རེད། རྣམ་པ་ཚོ་མཁྱེན་གསལ་རེད། 2008་ནས་བྱས་ནས་ད་བར་བོད་ནང་ལོགས་ལ་ཆོས་དད་རང་དབང་ཡོད་མ་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ད་ག་ནང་བཞིན་གྱི་དཔེ་མཚོན་ཆུང་ཆུང་བཞག་པ་ཡིན་ན། ཡུལ་མི་རང་གི་གང་ཟག་གི་གཞི་རྩའི་ཐོབ་ཐང་ཡིན་གྱི་ནས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་རང་ཚོ་གི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་ཤ་ཁྲག་གཅིག་པའི་རེད། ད་ག་ནང་བཞིན་གྱི་འཐབ་གྲོགས་གཅིག་པ་རེད། ཁོ་རང་ཚོ་རྣམ་པས་ཡིན་ན་འཛམ་གླིང་ས་ཕྱོགས་གང་ས་ལ་རྣམ་འགྱུར་འདྲ་མིན་ལ་མ་ལྟོས་ཅིང་ལས་འགུལ་བརྩམས་ཟིན་པ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟའི་ལས་འགུལ་ཁ་ཤས་ཀྱིས་བརྩམས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་རང་ཚོའི་ངོས་ནས་ཡང་འདི་གསར་འགྱུར་བརྒྱུད་ལམ་འདིའི་བརྒྱུད་བྱས། རྣམ་པ་ཚོ་གི་གསར་འགྱུར་བརྒྱུད་ལམ་འདིའི་བརྒྱུད་བྱས། འཛམ་གླིང་ས་ཕྱོགས་གང་སར་ཡོད་པ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ལངས་ཕྱོགས་དེ་ལ་རེད། ད་ག་ནང་བཞིན་འཐབ་རྩོད་དེ་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་སེམས་ཐག་ཉེ་བའི་གི་ཕྱི་རྒྱལ་གྱི་ཡུལ་མི་ཁག་རེད། ད་ག་ནང་བཞིན་གྱི་གནད་ཡོད་མི་སྣ་རེད། དེ་ཚོ་ལ་རེ་བ་ཞིག་ག་རེ་ཞུ་གི་ཡོད་ན། ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་ཀྱི་དེ་ལ་རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་འདྲའི་ཅིག་གི་རྣམ་པ་ཚོ་གི་གསར་འགོད་བརྒྱུད་ལམ་བརྒྱུད་བྱས་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ཡིས་བོད་ཡིག་གསར་འགོད་བསྒྲགས་གཏམ་དེ་སྙན་སྒྲོན་ཞུ་ཆོག་པ་ཞིག་ཞུ་ཡས་ཡིན། གསར་འགོད་བསྒྲགས་གཏམ། རྒྱ་ནག་གཞུང་གིས་ཐོག་མར་བོད་དུ་བཙན་འཛུལ་བྱས་པ་དང་། བར་དུ་བཙན་གནོན་བྱས་པ། མཐའ་མར་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་རབ་དང་རིམ་པ་ཞིག་ལག་ལེན་བྱས་དང་བྱེད་མུས་ཡིན་པས། བོད་མི་རིགས་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་གིས་མཚོན་པའི་རིག་གཞུང་ཁོར་ཡུག་དང་བཅས་པ་ཉམས་ཆག་སོགས་གནས་སྟངས་ཉིན་རེ་ལས་མ་འདས་པར་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་ཀྱི་དེ་རིང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དགུན་དུས་ཨོ་རྩལ་འགྲན་ཚོགས་སྐོང་ཚོགས་བྱེད་བཞིན་པ་དེ་ནི། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་ལ་གདོང་ལེན་ཁ་གཏད་ཚད་ལྡན་ཞིག་གཅོག་མ་ཐུབ་པའི་རྟགས་མཚན་གསལ་པོ་ཞིག་ཕྱི་རུ་མངོན་པར་ངོས་འཛིན་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་བོད་དུ་བོད་མི་ཙམ་མ་ཟད། རྒྱ་གཞུང་གི་བཙན་བཟུང་འོག་ཡོད་པའི་མི་རིགས་གཞན་དག་ལ་ཡང་བཙན་གནོན་གྱི་སྲིད་བྱུས་གཅིག་མཚུངས་ལག་བསྟར་བྱེད་ཀྱི་ཡོད་ལ། ཐ་ན་རྒྱ་མི་རིགས་ནང་ཁུལ་ལ་ཡང་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་ཞིག་གཏན་ནས་མེད་ཅིང་། འཛམ་གླིང་མི་འབོར་གྱི་1%ཟིན་པའི་རྒྱ་ནག་མི་མང་དུང་ཕྱུར་14་ཙམ་ད་ལྟ་རྒྱ་ནག་དམར་ཤོག་གི་དམ་དྲག་ཆེ་བའི་དབང་སྒྱུར་འོག་གནས་ཡོད། ཡ་ང་བའི་གནས་སྟངས་འདི་འདྲ་ཞིག་གི་སྐབས་སུ་ཡང་ད་ཐེངས་དགུན་དུས་ཨོ་རྩལ་འགྲན་ཚོགས་པེ་ཅིང་དུ་སྐོང་ཚོགས་བྱེད་པ་དེ་ནི་འོས་འཚམ་ཞིག་གཏན་ནས་མིན་སྟབས། ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད་ལ། རྩེད་འགྲན་འདི་པེ་ཅིང་དུ་སྐོང་ཚོགས་བྱ་རྒྱུར་རྒྱབ་སྐྱོར་བྱེད་མཁན་འཛམ་གླིང་གི་རྒྱལ་ཁབ་དང་སྲིད་གཞུང་ཁག་ནས་ཀྱང་རང་གི་འོས་འགན་གཙང་སྒྲུབ་མ་ཐུབ་པའི་ལས་འཛོལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། རྒྱ་ནག་གཞུང་གི་དམར་ཤོག་གི་རྒྱ་སྐྱེད་རིང་ལུགས་པའི་ཉེན་ཁ་དང་འཇིགས་སྣང་དེ་ད་ཆ་རྒྱ་ནག་གི་རྒྱལ་ཁོངས་ལས་བརྒལ་ཏེ་འཛམ་གླིང་ས་གནས་གང་སར་ཁྱབ་སྤེལ་འགྲོ་བཞིན་ཡོད་ལ། ལོ་རྒྱུས་ཀྱི་དེབ་ཐེར་ནང་གཏན་ནས་མཐོང་རྒྱུ་མེད་པའི་རྒྱ་དཀར་ནག་གི་ས་མཚམས་ཟེར་བ་དང་། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཟེར་བ། ཐའེ་ཝན་ལ་དམག་འཐབ་དྲག་རྒོལ་གྱི་ཉེན་ཁ་སོགས་ཉེན་ཁའི་གནད་དོན་དེ་དག་ལ་བསམ་ཞིབ་བྱེད་དུས། ང་ཚོའི་མདུན་དུ་རྒྱ་ནག་དམར་ཤོག་གིས་བསྐྲུན་པའི་འཇིགས་སྣང་དང་ཉེན་ཁ་དེ་ནི་དེ་བས་ཀྱང་རྒྱ་ཆེན་པོ་ཡིན་པ་གསལ་པོར་མཐོང་ཐུབ། ཡིད་སྐྱོ་བ་ཞིག་ལ། ཨ་རིས་སྣེ་ཁྲིད་བྱས་པའི་དམངས་གཙོའི་རྒྱལ་ཁབ་དེ་ཚོས་ཀྱང་རྒྱ་ནག་དང་ཚོང་འབྲེལ་གསར་འཛུགས་བྱས་ཏེ། དམངས་གཙོར་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེ་ཤོས་ཤིག་གསོ་སྐྱོང་བྱས་ཡོད། རྒྱ་ནག་གཞུང་གིས་ཀྱང་ཁོ་ཚོའི་དཔལ་འབྱོར་གྱི་གནས་བབ་དེ་དག་བེད་སྤྱོད་བྱས་ཏེ། འཛམ་གླིང་ས་གནས་གང་སར་ཁོ་ཚོའི་ཤུགས་རྐྱེན་དང་ནུས་པ་སྤེལ་གང་ཐུབ་བྱེད་བཞིན་ཡོད། ད་ཆ་མང་གཙོའི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་འདས་པའི་ལོ་རྒྱུས་དང་སྲིད་བྱུས་ལ་བསྐྱར་ཞིབ་བྱས་ཏེ། མང་གཙོ་སྲུང་སྐྱོབ་དང་སླར་ཡང་དར་སྤེལ་ཞུ་ཆེད། རྒྱ་ནག་ལ་བཟུང་བའི་འཛེམ་ཟོན་དང་བཅས་པའི་སྲིད་བྱུས་དེ་དག་ཕྱོགས་ཡོངས་ནས་མཚམས་འཇོག་བྱེད་དགོས་པའི་དུས་ལ་བབ་ཡོད་པ་དང་། རྒྱ་ནག་མུ་མཐུད་ནས་རྒྱ་ཡན་དུ་བཏང་ཚེ། འཛམ་གླིང་འདི་ཡི་དམངས་གཙོ་ནས་དམར་ཤོག་གི་ཕྱོགས་སུ་ཕྱི་བཤོལ་བྱེད་བཞིན་ཡོད་པའི་ཉེན་ཁར་སླེབས་ཟིན་ཡོད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ་ད་བར་མི་ལོ་70་ལྷག་ཙམ་གྱི་དུས་ཡུན་དེ་ཡི་རིང་། བོད་མི་ཚོས་སོ་སོའི་ཐོབ་ཐང་དང་རང་དབང་གི་དོན་དུ་འཐབ་རྩོད་བྱེད་མཚམས་གཏན་ནས་བཞག་མྱོང་མེད་པ་མ་ཟད། དེ་རིང་ངས་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ཡི་ངོས་ནས་ཀྱང་། ང་ཚོའི་མི་རིགས་ཀྱི་རང་དབང་དང་ཐོབ་ཐང་གི་དོན་དུ་ཟས་བཅད་ངོ་རྒོལ་གྱི་ཐོག་ནས། རྒྱ་ནག་དམར་གཞུང་གིས་བོད་མི་རིགས་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱེད་བཞིན་ཡོད་ལ། དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དགུན་དུས་རྩེད་འགྲན་ཚོགས་པའི་སྔོན་འགྲོའི་ཆ་རྐྱེན་དང་ཐོབ་ཐང་གཏན་ནས་མེད་ཅེས་ངོ་རྒོལ་བྱེད་བཞིན་ཡོད། དེ་རིང་འཛམ་གླིང་གི་ས་གནས་གང་སར་ང་ཚོ་དང་འདྲ་བའི་རྒྱ་ནག་གི་བཙན་གནོན་དང་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་བྱེད་བཞིན་ཡོད་པ་དང་། ཕྱི་ལོ་2008་ལོར་རྒྱ་ནག་པེ་ཅིང་དུ་ཨོ་རྩལ་འགྲན་ཚོགས་འཚོགས་པ་ནས་ད་བར་བོད་ཕྱི་ནང་གཉིས་སུ་བོད་མི་167་ཙམ་གྱིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་དམར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་ཅིང་། བོད་མིའི་འཚེ་མེད་ཞི་བའི་ལས་འགུལ་འདི་ལྟ་བུ་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཐོག་ཆེས་མཐོང་དཀའ་བའི་འཐབ་རྩོད་ཅིག་ཆགས་ཡོད་ལ། ང་ཚོའི་མི་རབས་ནས་མི་རབས་བར་མུ་མཐུད་དེ་རྒྱུན་འཁྱོངས་བྱ་རྒྱུའི་དམ་བཅའ་ཞིག་ཀྱང་ཆགས་ཡོད། བོད་ནང་གི་གནས་སྟངས་ནི་ལོ་རེ་ལས་མ་འདས་པར་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་ལ། རྒྱལ་སྤྱིའི་ཁྲིམས་ཐོག་ནས་གཏན་འབེབས་བྱས་པའི་ཐོབ་ཐང་ལྟ་ཅི། རྒྱ་ནག་དམར་གཞུང་རང་ཉིད་ཀྱིས་གཏན་འབེབས་བྱས་གཏན་ལ་ཕབ་པའི་ཁྲིམས་ཐོག་གི་ཐོབ་ཐང་། མི་རིགས་རང་སྐྱོང་ཟེར་བ་དེ་ཚོ་ད་ཆ་མིང་གི་ལྷག་མ་ཙམ་དུ་གྱུར་ཡོད་ཅིང་། བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམར་གཞུང་གི་བཙན་གནོན་དང་དམ་དྲག་གི་འོག་ཉིན་མཚན་མི་འཁྱོལ་བའི་དཀའ་ངལ་གྱི་ཁྲོད་དུ་གནས་ཡོད་པ་དང་། ལྷག་པར་དུ་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་སྣ་མང་དག་ཅིག་འཇུ་བཟུང་བྱས་པ་དང་། གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་རྒྱུན་ཆད་མེད་པར་ཐོན་བཞིན་ཡོད་པ། དཔེར་ན། ཉེ་ལམ་ཁམས་བྲག་འགོར་ཐུབ་པའི་སྐུ་བརྙན་གཏོར་བ་དང་། རྩོམ་པ་པོ་སྙན་གྲགས་ཅན་སྒོ་ཤེས་རབ་རྒྱ་མཚོར་མི་ལོ་10་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་དག་ནི་དཔེ་མཚོན་གསལ་ཤོས་ཤིག་ཆགས་ཡོད་སྟབས། དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོད་ཚད་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་ཡོང་ཆེད་རྒྱ་ནག་དམར་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་ནན་ཏན་ཞུ་བཞིན་ཡོད། མཐའ་དོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་9་13་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཐུན་མོང་ནས་ཕྱི་ལོ་2022ཟླ་བ་2་པའི་ཚེས་4་ཉིན་བོད་རྒྱལ་ལོ། ཐུགས་རྗེ་གནང་།